བླ་མ་རེད་ཅིག་ཅིག་སྤྲུལ་སྐུ་རེད་ཟེར་ནས་ཞེ་པོ་ཅིག་མཐོང་རོགས་བྱས། ཨེ་ནི་དབང་རེ་གནང་། རྗེས་གནང་རེ་གནང་། ཅིག་རོལ་མོ་རུ་སྤྲོད་ཅིག་འདུག་ཟེར་ཨེ་ནི་འཆམ་རེ་བརྒྱབ་བྱས། དངོས་གནས་དྲང་གནས་ཀྱི་དཔེ། དུས་ཉུང་བྱ་ཉུང་གི་ཐོག་ནས་བྱ་བཏང་རེ་སྒྲུབ་བྱས་ནས་དཔེར་ན་རྫ་དཔལ་སྤྲུལ་བཟོ་རོགས། རྫ་དཔལ་སྤྲུལ་བསམ་གྱིས་མི་ཁྱབ་པ་རེད་པ་ད། རྫ་དཔལ་སྤྲུལ་ཤེས་ཀྱི་རེད་པ། གོ་རེད་པ། རྫ་དཔལ་སྤྲུལ། ཁོང་རྒྱུག་ཁུག་བཞིན་ཕེབས་ཀྱི་ཡོད་རེད་ད། བྱས་ཙང་ཀ་ཉི་མ་གཅིག་མི་ཚང་གཅིག་ལ་ཡ་ཁོང་གནས་ཚང་གཡར་ནས་བཞུགས་པ་རེད། རྫ་དཔལ་སྤྲུལ། གནས་ཚང་དེ་བཞུགས་དུས་ཙ་ནས་ཨ་ནི་གནས་ཚང་ཨ་མ་དེ་གིས་ཁོང་རྒྱུག་ཁུག་ཁྱེར་ནས་ཡོང་བསྡད་པའི་ད། ཁ་སང་ཨ་ཅོ་ཆགས་བསྡད་དུས་ཨ་མ་དེ་གིས་ལས་ཀ་བསྐུལ་རེད། གད་ཕྱིས་བྱས། ཨེ་ནི་ཨ་མའི་གཅིན་པ་གཅིན་སྣོད་ཆབ་ཏོ་ཤོར་ཡག་དེ་འདྲ་ཨ་མས་ལས་ཀ་བསྐུལ་དགོས་རེད། ཁོང་མི་དེའི་ཐད་ལ་གནང་བྱས། འདི་ནས་རྫ་དཔལ་སྤྲུལ་རིན་པོ་ཆེ་གི་སློབ་མ་དེ་འདྲས་ཨེ་ནི་རྫ་དཔལ་སྤྲུལ་རིན་པོ་ཆེ་ད་ཤུ་ཐད་ཤག་ཟེར། ད་ག་པར་ཐད་པ་ཡིན་ན་ཟེར། ཨེ་ནི་དེ་ནས་ཐད་པ་མིན་འགྲོ་བསམ། ཨེ་ནི་ད་ལམ་ཁ་གཅིག་ལ་ཁོ་ཚོ་འདུག་སློབ་མ་ཁ་ཤས་ཡོང་བ་རེད་ད། ཨེ་ནི་ཨ་མ་དེ་ནང་ལ་ཨེ་ནི་སློབ་མ་ཁོ་ཚོ་ཁ་ཤས་སླེབས་རེད། ཨེ་ནི་དེ་རྫ་དཔལ་སྤྲུལ་རིན་པོ་ཆེ་ཕེབས་སོང་ངས་ཟེར་ལབ་དུས་ཨ་མ་དེ་གིས་ཨེ་ནི་དེ་འདྲའི་བླ་མ་གཞན་དག་ནི་ཕེབས་མ་སོང་། ཨ་ཅོ་ཞིག་སླེབས་སོང་ཟེར་ཏེ། ཨ་ཅོ་རྒྱུག་ཁུག་ཁྱེར་མཁན་ཞིག་སླེབས་སོང་ཟེར་ནས། ཨེ་ནི་ཨ་ཅོ་རྒྱུག་ཁུག་ཁྱེར་བསྡད་པ་དེ་ཨེ་ནི་ཞལ་རས་ག་འདྲ་ཅིག་རེད་ཟེར། ཨེ་ནི་སློབ་མ་ཚོས་འགྲེལ་བཤད་རྒྱབ་འདུག་པ། ཞལ་རས་དེ་འདྲ་ཅིག་རེད། ན་བཟའ་དེ་འདྲ་ཞིག་ཞུ་ཡ་ཞུ་དེ། ཨེ་ནི་ཨ་མ་དེ་གིས་ཤེས་པ་རེད་ད། ཨོ་ད་བྱས་ན། ཨ་མས་ལས་ཀ་བསྐུལ་ས་ད་ལྟ་ད་ཆབ་ཏོ་ཤོག་ག་བཏང་ནས་བསྡད་ཡོད་མ་རེད། བྱས་ཙང་ཨེ་ནི། ཨོ་ད་ངས་ལས་ཀ་བསྐུལ་བྱས་པའི་ཨ་ཅོ་དེ་ཨོ་བླ་མ་ཆེན་པོ་རེད་འདུག་ག་ཟེར། ཨེ་ནི་ཨ་མ་ངོ་ཚ་ཅིག་བུད་ཕྱིན་པ་རེད། ཨོ་དེ་འདྲའི་ལོ་རྒྱུས་ཡོད་ད། ད་ང་ཚོ་བོད་པ་ཅིག་སྟག་ར་མང་པོ་བསྒྲིགས་ཅིག་རྦད་དེ་ཅིག་ཨེ་ནི་གསེར་ཀ་དང་དངུལ་ཀ་ཟེར་རོ། ཨེ་ནི་རྟའི་ཏོག་དེ་ཚོ་རྒྱབ་པའི་ག་ས་ཅིག་རྟའི་ག་ས་ཅིག་ནམ་རྒྱུན་གོན་ཡག་འབྱོར་ག་ས་རྟ་ལ་གཡོག་ཡག་ཅིག་ཡོད་ག་ས། ཨོ་དེ་འདྲ་འདྲ་གཡོག་ཅིག་ཟེར་ན་ཨེ་ནི་བླ་མ་ཆེན་པོ་རེད། དངོས་གནས་དྲང་གནས་ཀྱི་དཔེ་ལུང་དང་རྟོགས་པའི་ཡོན་ཏན་ཡོད་བསྡད་པའི་ཨེ་ནི་བྱ་བྲལ་ཞིག་ཕེབས་པ་ཡིན་ན་བླ་མས་མཐོང་ས་ཡོད་མ་རེད། ཅི་དེ་འདྲ་ཡིན་དུས། དེ་འདྲ་ཡིན་དུས། བླ་མ་ཡིད་ཚིམ་ཟེར་ཡག་གི་མིང་འདི་འདྲ་བཏགས་ཡག་དེ་ལ་ཁག་སང་མེད་པའི་བཟོ་ཞིག་འདུག་བོད་ལ་ཡང་ད་ས་ཆ་གསར་པ་ཞིག་སླེབས། ཨེ་ནི་ཅིག་སྤྱི་ཚོགས་ནང་ལོགས་ལ་ཡང་བླ་མ་དང་སྤྲུལ་སྐུ་ཟེར་ལབ་དུས་ཞེ་པོ་ཅིག་བརྩིས། དེ་འདྲ་བྱེད་དུས་ཨེ་ནི་མིང་འདི་བླ་མ་ཡིད་ཚིམ་ཟེར་མིང་བཏགས། ཨེ་ནི་བླ་མ་ཡིད་ཚིམ་ཟེར་ཡག་དེ་ནང་པའི་ཆོས་ངོ་མ་ཡིན་མིན་ཅིག་ཐེ་ཚོམ་བཟོ་རོགས་བྱེད། ཤེས་སོང་ཨ། ཨེ་འདི་མུ་སྟེགས་པའི་སྔགས་དང་འབྲེལ་བསྡད་པ་རེད། ང་ཚོ་སྔགས་དར་སོ་ཞེ་པོ་ཅིག་ཡོད་རེད་པ་བོད་ལ་ཡ། དོན་དག་ངོ་མ་འདི་ང་ཚོ་བོད་ལ་ཡ་ཡོད་བསྡད་པའི་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་འདི་གི་འདི་གི་ཁུངས་གཏུགས་ས། གཞུང་ཆེན་13ལྟ་བུ། འོ་ད་འདི་གི་ཁུངས་གཏུགས་ཡོད་རེད། བྱས་ཙང་གཉན་མགོན་གསུང་རབ་པ་ཧ་ཅང་གི་མཁས་པ་ཆེན་པོ་རེད། ང་འདི་ཁོང་གི་ཨ་ད་གསུང་འབུམ་པར་བརྐོས་བྱས་པ་གོ་ལོ་ཅིག་ངའི་ལག་པར་སླེབས་སོང་། ངས་འདི་མཇལ་ཡིན། ཧ་ལས་པ་རེད་ཤག་དེ་ཙང་ཁོང་གིས་ཐ་སྙད་གསར་པ་ཞིག་གསུངས་ཡོད་རེད། བསྟན་པ་སྤྱི་བཙན་གང་ཟག་སྒོས་བཙན། ད་ཁྱེད་རང་ཚོ་གོ་གི་ཡོད་རེད་པ། ནམ་རྒྱུན་ངས་བཤད་ཀྱི་འདུག་ཨ། གང་ཟག་སྒོས་བཙན། ཨེ་ནི་ཁོང་གིས་ཨ་ད་གསུང་ཡག་དེ་ལས་ཏོག་ཙམ་རྒྱ་རུ་སྐྱེས་ནས་ཡོང་དུས་ངས་འདི་ཟེར་གྱི་ཡོད། གསང་སྔགས་ཀྱི་ཆོས་སྐོར་འདི་ཨེ་ནི་གྲུབ་ཆེན་ཚོ་མར་བརྒྱུད་ནས་ཡོང་གི་འདུག་ག་ཤེས་སོང་ཨ། དཔེར་ན་བདེ་མཆོག་ཡིན་ནའི་རེད། བདེ་མཆོག་ཆ་བཞག་ནས་བདེ་མཆོག་དྲིལ་བུ་ལྷ་ང་། ལཱུ་ཡི་པ། ནག་པོ་པ། གང་ལྟར་གྲུབ་ཆེན་སོ་སོ་ནས་མར་བརྒྱུད་ནས་ཡོང་པ་རེད་བ། ད་རྒྱས་འབྲིང་བསྡུས་གསུམ་ཆ་བཞག་ན། དེ་འདྲའི་གི་བླ་མ་བྱེ་བྲག་པ་གཅིག་བརྒྱུད་ནས་ཡོང་གི་མི་འདུག་བ། ཁོ་ར་སྤྱི་ཡོངས་ཐོག་ལ་མར་གསུངས་བཞག་པ་བྱས། ཨེ་ནི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ལ་སོགས་པ་དེ་ཚོ་མཛད་ནས། འོ་ད་གང་ལྟར་ཀླུ་སྒྲུབ་ཀྱི་ད་ནི་ཟབ་མོ་ལྟ་བརྒྱུད་ཟེར་ཡ་རེད་པོ། ཨེ་ནི་ཐོགས་མེད་སྐུ་མཆེད་ནས་མར་བྱམས་པ་མགོན་པོའི་མངོན་རྟོགས་རྒྱན་གསུངས། དེ་ནས་མར་བྱས་ནས་ཨེ་ནི་རྒྱ་ཆེན་སྤྱོད་བརྒྱུད་ཟེར། འོ་དེ་འདྲ་ཅིག་འདི་ཡོད་རེད་མ་གཏོགས་གཞན་བླ་མ་བྱེ་བྲག་པ་ཅིག་ནས་མར་འདུག་རྩིས་བསྡད་ཡ་དེ་མི་འདུག་ག་བྱས་ཙང་ངས་འདི་བསྟན་པ་སྤྱི་བཙན་ཟེར་ཡ་དེ་གཞུང་ཆེན་འདི་ཡིན་ཏེ་བསྟན་པ་སྤྱི་བཙན་བརྩི་གི་ཡོད། གསང་སྔགས་ཀྱི་རྒྱུད་སྡེ་འདི་ཡིན་ཏེ་གང་ཟག་སྒོས་བཙན་བརྩི་གི་ཡོད། བྱས་ཙང་ང་ཚོ་བོད་ལ་ཡང་གང་ཟག་སྒོས་བཙན་གྱི་གསང་སྔགས་སྐོར་ལ་ཞེ་པོ་དོ་སྣང་བྱས། བསྟན་པ་སྤྱི་བཙན་གྱི་གཞུང་ཆེན་མོ་ལྟ་ཡ་དེ་ང་ཚོ་འཐུས་ཤོར་བཏང་ཤག་ད་དེ་སྔ་ས་སྐྱ་ཆ་བཞག་ན་དངོས་གནས་དྲང་གནས་མདོ་སྔགས་ཀྱི་ལེགས་བཤད་འབྱུང་གནས་ཆགས་བསྡད་ཡོད་རེད། ཞེ་དྲག་ཡག་པོ་ཡོད་རེད། ཆོས་རྗེ་ས་པཎ་རང་ཉིད་ཀྱིས་ཚད་མ་རིགས་གཏེར་མཛད་བྱས། བོད་ལ་ཡ་སྔ་མོ་ཅིག་ནས་ཚད་མ་ལ་དོ་སྣང་ཞེ་དྲག་གནང་འདུག་ག། ཨ་ནི་ཕྱྭ་པ་ཆོས་སེང་། ཨ་ནི་ཡབ་སྲས་ནས་མར་བྱས་ཅིག་རྩོད་པའི་འགྲོ་སྟངས་དེ་ཚོ་གྲས་ཞིབ་ཐུགས་སྣང་གནང་འདུག་ག། དེ་བོད་གཅིག་པོ་ལ་མ་གཏོགས་སུ་གཅིག་ལ་མི་འདུག་ག། ས་དེ་འདྲ་ཡིན་དུས་གང་ལྟར་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་འདི་ད་འཛམ་བུ་གླིང་འདི་སྒང་ལ་དཔེ་བླ་ན་མེད་པ་ཆགས་བསྡད་ཡོད་རེད། འཛམ་བུ་གླིང་གི་དཔེ་ཁྱད་ནོར་བཟོ་ཞིག་བརྩི་ཐུབ་ཀྱི་རེད་ཤེས་སོང་། ས་དེ་འདྲ་ཡིན་དུས་ང་རང་ཚོ་ད་བོད་པ་ཚང་མ་ལོ་ང་ད་གང་ལྟར་དེ་འདྲའི་གི་ད་རིག་གཞུང་གཏིང་ཟབ་པོ་འདི་ད་ང་ཚོའི་རིག་གཞུང་ཆགས་བསྡད་ཡོད་རེད། རང་། དེའི་རིག་གཞུང་འགྲེལ་བཤད་རྒྱག་ཡ་དེ་བོད་ཡིག་རང་གི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་མ་གཏོགས་སྐད་ཡིག་གཞན་དག་ཐོག་ནས་འགྲེལ་བཤད་རྒྱབ་མ་ཐུབ་ཡ་ཆགས་འདུག་ག། བྱས་ཙང་ཀ་ང་ཚོ་གཞོན་སྐྱེས་ཚོ་བོད་ཡིག་ལ་དོ་སྣང་ཤུགས་ཆེ་བྱེད་དགོས་རེད་ད་ཤེས་སོང་ཨ། བོད་ཡིག་གི་ཅིག་ཟ་སྐད་འཐུང་སྐད་རེ་འདིར་ཞིག་མ་གཏོགས་གའི་ཕན་ཐོགས་ཡ་མི་འདུག་བསམ་ནས་འདི་དྲན་རྒྱུ་ཡོད་མ་རེད། སྤྱིར་བཏང་ད་ང་ཚོ་དེང་དུས་ཀྱི་ཤེས་ཡོན་དེ་ཚོའི་ནང་ལ་ད་བོད་ཡིག་དེ་སྔ་བེད་སྤྱོད་ཞེ་དྲག་མེད་པ་བྱས་ཡར་རྒྱས་ཕྱིན་མེད་པ་ཡིན་ཙང་ཁོས་འདུག་སེ་ད་རྗེས་ལུས་ཐེབས་བསྡད་ཡོད་རེད། མིང་ཚིག་གིས་འདང་གི་ཡོད་མ་རེད། ད་ཅིག་ལྟ་གྲུབ་དང་ཚད་མ་རིག་པ་དེ་འདྲའི་སྒང་ལ་གཏིང་ཟབ་པོ་ཅིག་སྒང་ལ་ཕྱིན་པ་སེམས་ཁམས་རིག་པ་གཏིང་ཟབ་པོ་ཅིག་སྒང་ལ་ཕྱིན་པ་ཡིན་ན་དབྱིན་ཇིའི་སྐད་ཀྱིས་འདང་ཡ་ཡོད་མ་རེད། ཧིན་དིའི་སྐད་ཀྱིས་འདང་ཡ་ཡོད་མ་རེད། ད་བོད་ཡིག་གཅིག་པོ་རེད་ད་ཤེས་སོང་ང་། འདི་དཔེ་གལ་ཆེན་པོ་རེད། ཁྱེད་རང་ཚོ་བོད་ཡིག་ལ་དོ་སྣང་ཤུགས་ཆེ་ཙམ་བྱས། ཁྱེད་རང་ཚོ་བོད་གངས་ཅན་གྱི་ལྗོངས་ནས་ཡོང་བསྡད་པ་ཁྱེད་རང་ཚོ་གཞིས་ལུས་རྒྱ་ཆེ་མི་མང་གིས་དུས་ད་ལྟ་བར་དུ་སྙིང་སྟོབས་བསྐྱེད་ནས་བསྡད་པ་རེད། ད་དུང་ཡིན་ནའི་ཁྱེད་རང་ཚང་མ་ལོ་སེམས་ཤུགས་མ་ཆག་པ་བྱས་ཤེས་སོང་ཨ། སྙིང་སྟོབས་བསྐྱེད་ནས་སྡོད་ཨ། ཨ་ནི་ང་ཚོ་བོད་པར་ཆ་བཞག་ན་དཔལ་འབྱོར་ཡར་རྒྱས་ཡོད་པ་བྱས། ཨ་ནི་ཆོས་དང་རིག་གཞུང་འདི་ཡིན་ཏེ་ང་རང་ཚོ་བདག་པོ་ཆ་ཚང་རྒྱབ་ཡག་བྱུང་བ་ཡིན་ན་དེ་གཉིས་ཕན་རེད་བ། ང་འདི་ལོ་གཉིས་གསུམ་ཞིག་གོང་ལ་ཡིན་པ་ཡོད། བོད་ནང་ནས་ཨ་ནི་མི་གཅིག་གིས་ཡི་གེ་བྲིས་བཞག་པ་ཅིག་ངས་ཅིག་མཐོང་སོང་། ཨ་ནི་ད་ལྟ་ཆབ་སྲིད་ཀྱི་ཐོག་ལ་རྒྱ་མིས་ང་ཚོ་དབང་བསྒྱུར་བསྡད་ཡོད་རེད། མ་འོངས་པ་ལ་ཆོས་ཕྱོགས་ཐོག་ནས་ང་ཚོ་བོད་པས་རྒྱ་ནག་ཕར་དབང་བསྒྱུར་ཐུབ་ཡ་བྱུང་གི་རེད། དེ་འདྲ་བྲིས་འདུག་བ། དེ་རྒྱུ་མཚན་མེད་པ་མ་རེད་ད། རྒྱུ་མཚན་ཕལ་ཆེར་ཡོད་རེད། ད་ལྟ་ཡིན་ནའི་རྒྱ་ནག་ནང་གི་ནང་པ་མང་པོ་ཅིག་གིས་རྒྱ་མིའི་ཨ་ད་དགོན་པ་དེ་ཚོའི་བླ་མ་དེ་ཚོ་གྲས་ནང་ཆོས་འགྲེལ་བཤད་རྒྱག་ག་གེ་མི་འདུག། བོད་ཀྱི་ནང་པ་དེ་ཚོ་གྲས་ཀྱིས་འགྲེལ་བཤད་རྒྱག་ཡ་འདུག། བྱས་ཙང་འདུག་བྱས་ནི་བོད་པའི་ནང་པ་ཚོ་ལ་ཡ་རྒྱ་ནག་ནང་གི་ནང་པ་མང་པོ་ཅིག་གིས་དགའ་མོས་ཤུགས་ཆེན་པོ་འགྲོ་བྱེད་ཀྱི་འདུག་བ། ད་དེ་ཁོ་ཤུགས་ཆེ་རུ་ཆེ་རུ་འགྲོ་གི་རེད་བ། ཡང་ང་ཚོ་བོད་པའི་ནང་ནས་པའི་བླ་མ་རྫུན་མ་ཐོན་བྱས་ཡང་རྒྱ་མི་མགོ་སྐོར་བཏང་མཁན་དེ་འདྲའི་དགའ་རབ་དགའ་རབ་ཡོང་གི་ཡོད་པའི་བཟོ་ཞིག་འདུག། ལོ་རྒྱུས་ཅིག་ང་དེ་རྒྱ་ནག་ནས་རྒྱ་མི་ནང་པ་ཅིག་ང་ཐུག་ག་སླེབས་བྱུང་། ད་དེ་དེང་སང་རྒྱ་ནག་ནང་ལ་བོད་ནས་མར་བླ་མ་རྫུན་མ་དེ་འདྲས་ཡོང་གི་འདུག། ཆོས་ཀྱི་རྒྱལ་པོ་ཡིན་ཟེར་ཟེར་གྱི་འདུག། ཨེ་ནི་རྒྱ་མི་དད་པ་ཡོད་མཁན་དེ་ཚོའི་གྲས་ཀྱིས་ཆོས་ཀྱི་རྒྱལ་པོ་ལ་ཡོད་པའི་དད་པ་རུ་བྱས་བྱས། གུས་པ་རུ་ཞེ་དྲག་བྱས། ཨེ་ནི་བྱེད་དུས་ཙང་ནས་ཆོས་ཀྱི་རྒྱལ་པོ་ག་རེ་དགོས་ཀྱི་འདུག་ཟེར་ན་སྐྱེ་དམན་དགོས་ཀྱི་འདུག་ཟེར། ཨེ་ནི་དངུལ་དགོས་ཀྱི་འདུག་ཟེར། གང་ལྟར་ཆོས་ཀྱི་རྒྱལ་པོའི་དམིགས་ས་རུ་དེ་ཆོས་དང་བུད་མེད་རེད་ཤག། དངུལ་དང་བུད་མེད་རེད་ཤག། དེ་འདྲ་ཟེར་གྱི་འདུག། ཅིག་ང་དེ་ནས་ཅིག་དེ་འདྲ་ཡིན་ནི་སྟངས་འཛིན་རུ་བྱེད་ཡ་ཅིག་ཡོང་མ་རེད་པས། ང་དེ་འདྲ་ཟེར། ང་རྒྱ་གར་བསྡད་དོ་ངས་ག་གེ་བྱེད་ཐུབ་ཀྱི་མ་རེད། ཁྱེད་རང་ཚོ་ནང་པའི་ཆོས་ལ་དོ་སྣང་ཡོད་མཁན། ཁྱེད་རང་ཚོ་བླ་མའི་མཚན་ཉིད། དགེ་བའི་བཤེས་གཉེན་གྱི་མཚན་ཉིད་ག་འདྲ་ཞིག་དགོས་ཀྱི་ཡོད་མེད་དེ་ཚོ་ཁྱེད་རང་ཚོ་སློབ་སྦྱོང་བྱས་ཤེས་པ་བྱེད། ཨེ་ནི་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཟེར་ནས། ད་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོའི་ནང་ལ་ཞེ་པོ་ཅིག་ཐག་ཆོད་པོ་རེད་ད། ད་བ་ད་ཁྱེད་རང་ཚོ་གོ་བདེ་གི་རེད། གཞན་རྒྱུད་འདུལ་བར་འདོད་པའི་གང་ཟག་དེ་ཐོག་མར་རང་གི་རྒྱུད་བཏུལ་བ་ཅིག་དགོས་ཀྱི་རེད། རང་གི་རྒྱུད་འདུལ་ལུགས་དེ་ཡང་གང་བྱུང་བྱུང་གི་སྒྲུབ་པ་བྱས་ནས་པའི་བསྙེན་པ་བཏང་པ་ཡིན་ཟེར་རོ། ད་ཨེ་ནི་བསྙེན་ཆེན་བཏང་པ་ཡིན་ཟེར་རོ། དེ་འདྲས་ཀྱི་ཐོག་ནས་མོ་ཐིག་པོ་ཡོད་པའི་བཟོ་རོ། སྔགས་རོ་རྒྱབ་ཏོག་ཕན་གྱི་ཡོད་པའི་བཟོ་རོ། དེ་འདྲས་ཀྱི་ཕན་གྱི་མ་རེད། གང་བྱུང་བྱུང་གི་སྒྲུབ་པ་བྱས་ནས་རྟོགས་པའི་ཡོན་ཏན་དུ་མིང་བཏགས་པ་རེ་ཡོད་པས་མི་ཕན། རྒྱལ་བའི་བསྟན་པ་སྤྱི་དང་མཐུན་པའི་རྒྱུད་འདུལ་ལུགས་ཤིག་དགོས་སོ། རྒྱལ་བའི་བསྟན་པ་སྤྱི་དང་མཐུན་པའི་རྒྱུད་འདུལ་ལུགས་དེ་ག་རེ་ཟེར་ན། བསླབ་པ་གསུམ་གྱི་ཉམས་ལེན་བྱས་ནས་རྒྱུད་འདུལ་བ་ཞིག་དགོས་རེད། དེའི་ཐོག་ལ་ལུང་གི་ཡོན་ཏན། མཁས་པའི་ཡོན་ཏན། ཨེ་ནི། བཙུན་པའི་ཡོན་ཏན། ཨེ་ནི་གང་ལྟར་སྨྲ་མཁས་པ། བརྩེ་བའི་ཡོན་ཏན་དེ་འདྲ་དགོས་རེད་ཟེར་ནས་ལམ་རིམ་ཆེན་མོའི་དབུ་ལས་གསུང་གི་འདུག་བ། ས་དེ་འདྲ་ཡིན་དུས་ད་དངོས་གནས་འདི་རེད། བྱས་ཙང་འོ་ངས་རྒྱ་མི་ཚོ་འདི་ལབ་ཡིན། ཁྱེད་རང་ཚོ་ངས་ལ་བཤེས་གཉེན་གྱི་མཚན་ཉིད་དེ་ཁྱེད་རང་ཚོ་ཤེས་པ་བྱེད། ཨེ་ནི་བོད་ནས་ཡོང་བསྡད་པ་དེ་འདྲས་ཀྱིས་ཅིག་ཆོས་ཀྱི་རྒྱལ་པོ་ཡིན་ཟེར་གྱི་འདུག་ན། ངས་ལ་ལམ་སང་ཁྱེད་རང་ཚོ་དད་པ་མ་བྱེད། ངས་ལ་འདུག་བརྟག་དཔྱད་བྱེད། ཞིབ་འཇུག་བྱེད། ཨེ་ནི་ཆོས་ཀྱི་རྒྱལ་པོ་ཡིན་ཟེར་མཁན་དེ་གིས་དངོས་གནས་ཅིག་ཁྱེད་རང་ཚོ་ངས་ལ་ཆོས་ཀྱི་བགྲོ་གླེང་བྱེད། བགྲོ་གླེང་བྱས་ནས། ཨ་ནི་ཆོས་ཀྱི་རྒྱལ་པོ་ཡིན་ཟེར་མཁན། དངོས་གནས་ཅིག་ཆོས་འགྲེལ་བཤད་རྒྱབ་པའི་ཁ་ཐུག་ལ་ཡ། འགྲེལ་བཤད་རྒྱག་ཡག་ཡོད་བསྡད་པ། ཨ་ནི་རྒྱུན་གྱི་སྤྱོད་ལམ་དུ་བལྟས་པ་ཡིན་ན་དངོས་གནས་ཅིག་རྒྱལ་བའི་དགོངས་པ་དང་མཐུན་པ་ཅིག་གི་སྤྱོད་ལམ་ཞིག་ཡོད་བསྡད་པ་ཞིག་འདུག་ན། ཨ་ནི་བླ་མའི་འདུ་ཤེས་བཞག་བྱས་ཆོས་ཉན། གཞན་ཆོས་གྲོགས་ཀྱི་འདུ་ཤེས་བཞག་པ་མ་གཏོགས་བླ་མའི་འདུ་ཤེས་མ་བཞག་ཟེར་ངས་འདུག་སེ་ལབ་ཡིན། བྱས་ཙང་དེ་འདྲ་ཡིན་དུས་ཡང་ང་རང་ཚོ་བོད་པའི་ནང་ནས་ཅིག་དད་པ་བྱེད་མཁན་རེད་དེ་འདྲ་ག་རུ་ཡོང་པའི་ཁ་ཐུག་ལ་ཡང་བླ་མ་རྫུན་མ་ཐོན་བྱས། ད་ལྟ་ཨ་མི་རི་ཀའི་ནང་ལོགས་ལ་ཡ་བསོད་རྒྱལ་རིན་པོ་ཆེ་ངས་ད་ངོ་ཤེས་པ་སྔ་མོ་ནས་ངོ་ཤེས་པ་རེད། ཞབས་འདྲེན་ཞེ་དྲག་ཞུས་སོང་བ། ཤེས་སོང་བ། བླ་མ་ཅིག་ཡོད། ད་སྐྱེ་དམན་གང་བྱུང་མང་བྱུང་བྱས་བྱས་གཞུག་གུ་སྐྱེ་དམན་དེ་ཚོ་ཁ་མཆུ་བཙུགས་བྱས་བྱས་ནི་ད་རྙོག་དྲ་ཞེ་པོ་བྱུང་བ་རེད་ད། ཁོ་རང་གི་སློབ་མ་མང་པོ་ཅིག་གིས་ད་ངོ་རྒོལ་བྱེད་ཀྱི་འདུག་བ། ཨ་ནི་མ་ཟད་ང་ཚོ་འདི་ཧི་མ་ཅལ་གྱི་ཁྱིམ་མཚེས་ཨ་ནི་ཧ་རི་ཡ་ན་ནང་ལོགས་ལ་ཡ་རྒྱ་གར་གྱི་བླ་མ་ཅིག་ཁོ་རང་གི་སློབ་མ་མི་འབུམ་ཕྲག་མང་པོ་ཡོད་འདུག་བ། འབུམ་ཕྲག་མང་པོ། བླ་མ་གང་བྱུང་མང་བྱུང་བྱས་བྱས་གཞུག་གུ་བླ་མ་ཁྲིམས་ལ་ཐུག་ད་བླ་མ་བཙོན་ཁང་ལ་བཅུག་ཤོག་རེད། བྱས་ཙང་ཀ་ཡ་དེ་ཕན་པོར་བྱས་འདུག་བླ་མ་རེད་ཟེར་དམིགས་བསལ་མ་བཏང་བྱས་ཁོ་རྒྱུག་པ་ལེབ་རྡུང་བཏང་བྱས་བྱས་བྱས་དུས་ཡག་པོ་འདུག་བ། བྱས་ཙང་ང་རང་ཚོས་ཡང་བླ་མའི་ནང་ནས་འཕག་འཚག་ཞེ་དྲག་བརྒྱབ་ན་བཙོན་ལ་འགྲོ་རྒྱུ་ཁྱད་པར་བསམ་པ་བྱུང་ན་རེད་བ། བཅོམ་ལྡན་འདས་ཀྱི་བཀའ་གནང་ནས་ཕན་གྱི་ཡོད་མ་རེད་དེ། ད་སོ་སོའི་ངོས་ནས་ཡང་ཏོག་ཙམ་ཅིག་བག་ཡོད་ལས་ཡག་ཅིག་གིས་ཕན་པ་ཡོང་ས་རེད། ཤེས་སོང་ང་། ཨོ་ངས་དེ་འདྲ་དུས་དུས་འདྲ་ལབ་རྒྱུ་བྱུང་། བྱས་ཙང་ང་རང་ཚོས་ཞིག་དངོས་གནས་ཚང་མ་ལོག་སྤུས་དག་པོ་བྱས་ཏེ་དཔེ་གལ་ཆེན་པོ་རེད། གཟབ་གཟབ་བྱེད་ཤོག་ཨ། ཤེས་སོང་ང་། ཁྱེད་རང་ཚོ་བོད་ལ་ཡོད་དེ་ངས་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཁྱེད་རང་ཚང་མ་ལོག་གིས་བོད་ཀྱི་སངས་རྒྱས་པའི་ཆོས་ཀྱི་ཁྱད་ཆོས་དེ་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ། དངོས་གནས་རིགས་པ་དང་ལྡན་པ་ཚན་རིག་དང་མཐུན་པ་ཅིག་ཐོག་ནས་འགྲེལ་བཤད་རྒྱག་ཡ་ཡོད་རེད། དཔེར་ན་དབུ་མའི་ལྟ་བ་ཟེར་ཡ་དེ། དེང་སང་ད་ཚན་རིག་པའི་ཐོག་ནས་Quantum Physics་ཟེར་ཞིག་འདུག་ག་དེ་རིག་གནས་དེ་ཞེ་དྲག་གཏིང་ཟབ་པོ་དང་རྩ་ཆེན་པོ་བརྩི་གི་ཡོད་རེད། Quantum Physics་ཆ་བཞག་ན། སྔ་མོ་ད་རཱ་ཛ་ར་མ་ན་ཟེར་ཅིག་གིས་རྒྱ་གར་གྱི་རྡུལ་ཕྲན་བཟོ་མཁན་གྱི་ཚན་རིག་པ་མཁས་པ་ཅིག་རེད། ཁོ་རང་ད་ཡོད་མ་རེད། དགོངས་ཞུས་ཚར་རེད། ཁོང་གིས་ང་འདི་ཟ། Quantum Physics་འཛམ་བུ་གླིང་འདིའི་སྒང་ལ་ད་གང་ནུབ་ཕྱོགས་རྒྱལ་ཁབ་ནང་ལ་རིག་གནས་འདི་གསར་པ་ཆགས་བསྡད་པ་རེད། རེད་དེ་རྒྱ་གར་ནང་ལ་ལོ་2000་གོང་ནས་Quantum Physics་གི་ལྟ་གྲུབ་དེ་སླེབས་ཚར་ཡོད་རེད། དེ་གསལ་པོ་ཞིག་རེད། ང་རང་ཚོ་རྟག་པར་སྟོན་བསྡད་ཡག་གི་ཨེ་ནི། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་རྣམ་པར་ཡང་དག་པར་རྗེས་སུ་བརྟགས་པ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་གསུངས་བཞག་ད་དེ་གང་ལྟར་Quantum Physics་གི་རྩ་བ་དེ་ཐུག་ཡོང་གི་ཡོད་རེད། ད་Quantum Physics་ཐོག་ནས་ཆ་ཚང་འགྲེལ་བཤད་རྒྱབ་ཐུབ་ཀྱི་མི་འདུག་བ། རེད་བ། རྟེན་འབྱུང་གི་དེ་ཁོ་ན་ཡིན་ཟེར་ཡ་དེ་Quantum Physics་གང་འདྲ་འགྲེལ་བཤད་རྒྱབ་ཐུབ་ཡ་རྒྱབ་ཐུབ་ཀྱི་ཡོད་མ་རེད། ད་དེ་ཤེས་ཀྱི་ཡོད་མ་རེད། སངས་རྒྱས་པའི་གཞུང་གི་ནང་ནས་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ནས་གསུངས་བཞག་དེ་ཞེ་པོ་ཅིག་ཟབ་པོ་རེད་ཤག་ཨེ་ནི་ཅིག་རིག་པའི་རྣམ་གཞག་ཙམ་མ་རེད། སེམས་ལ་གོ་རྒྱུ་ཐེབས་ཀྱི་འདུག་བ། དངོས་གནས་དྲང་གནས་ཀྱི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་ཉོན་མོངས་སྐྱེ་གི་ཡོད་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་བདེན་འཛིན་གྱི་སྤྲོས་པ་ལས་ཡོང་གི་ཡོད་པ་ཡིན་དུས་ཙང་ནས་བདེན་འཛིན་གྱི་སྤྲོས་པ་ལ་ཡ་འོ་ད་དབུ་མའི་ལྟ་བ་དེ་གི་དངོས་གནས་དྲང་གནས་གོ་རྒྱུ་ཐེབས་ཀྱི་འདུག་བ། ཞེ་པོ་ཅིག་རེད་ཤག་ཤེས་སོང་ང་། དེ་ཁྱེད་རང་ཚོ་སེམས་ལ་ངེས་པ་བྱེད་ཨ། ཁྱེད་རང་ཚོ་བོད་རིགས་ཚང་མ་ལོག་སེམས་ལ་ངེས་པ་བྱེད། ཁྱེད་རང་ཚོ་འབྲུག་ནས་ཡོང་མཁན་ཁ་ཤས་ཤིག་འདུག་ཨ། ཨ་ནི་བོད་ཀྱི་མི་འབྲུག་ས་ཁུལ་ཆ་བཞག་ནས་གང་ལྟར་བོད་ཀྱི་སངས་རྒྱས་པའི་ཆོས་གཅིག་པ་རེད། བཀའ་འགྱུར་བསྟན་འགྱུར་གཅིག་པ་རེད། ད་ཁྱེད་རང་ཚོ་ཅིག་ག་ཚོད་ཐུབ་ཐུབ་ཀྱི་ངས་ཡང་དེ་ཧི་མ་ལ་ཡའི་རི་རྒྱུད་ཀྱི་དགོན་པ་ཚང་མ་ལོག་ལ་ཡ་ཁྱེད་རང་ཚོ་དགོན་པ་ཚོ་རིམ་པས་ཀྱི་དེ། ཤེས་ཡོན་གྱི་བསྟི་གནས་ཅིག་བཟོ་དགོས་རེད་ད། ངས་རྟག་པར་དེ་བཤད་བསྡད་ཀྱི་ཡོད། ཁྱེད་རང་ཚོ་འབྲུག་གི་ས་ཁུལ་ཆ་བཞག་ནས་ཅིག་དགོན་པ་ཚོས་ད་ཅིག་གང་ཟག་སྒོས་བཙན་གྱི་མི་གསང་སྔགས་ཆོས་སྐོར་དེ་འདྲས་ད་ཚང་མ་ལོག་ལ་ཡོད་རེད། ཡག་པོ་ཞེ་དྲག་རེད། ད་བསྟན་པ་སྤྱི་བཙན་གྱི་དཔེར་ན་གཞུང་ཆེན་13་གྱི་བཟོ་འདྲ་འོ་དེ་ཚོའི་གྲས་དེ་ད་ཡག་དེ་ཞེ་དྲག་གལ་ཆེན་པོ་རེད། འོ་དེ་ཁྱེད་རང་སེམས་ལ་ངེས་པ་བྱེད། ད་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།